ཡ། ད་ངོ་དེབ་སྟེང་གི་དྲ་གྲོགས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ཉེ་ཆར་ང་ཚོ་ད་འོས་བསྡུ་ཆེན་མོ་དེ་སླེབས་འགྲོ་ཡོད་ར། སོ་སོའི་ཉིན་ཞག་གི་འོས་བསྡུ་ཆེན་མོ་དེ་སླེབས་འགྲོ། ད་ཅིག་སོ་སོའི་ཆོལ་ཁོངས་ཆོལ་ཁོངས་ནས་ཡ་འོས་མི་ལ་བཞེངས་མཁན། ཆོས་བརྒྱུད་ཁག་ནས་བཞེངས་མཁན་དེ་འདྲ་མང་པོ་ཅིག་བྱུང་འདུག་རེད། ད་དེ་ཚོ་ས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 ོ་ཅིག་ངོ་སྤྲོད། མི་མང་ལ་ཅིག་ངོ་སྤྲོད་ཚོ་འདྲ་བོ་ཅིག་གཏམ་བཤད་འདྲ་བོ་ཅིག་ད་ཚོགས་པ་དང་དེ་འདྲ་མང་པོ་ཅིག་གི་དྲི་བ་དྲི་མཁན་དེ་ཅི་འདྲ་བོ་འདུག་ད་དེ་ཚོ་ད་ནམ་རྒྱུན་ཁུ་ང་ཚོ་ཅིག་ག་སོ་ད་དམངས་གཙོ་གི་འཕེལ་རིམ་གི་སྒང་ནས་འགྲོ་སྟངས་ཅིག་རེད་བ། ད་དེ་འདི་སྒང་ལ་འདི་ང་འདི་ད་ཅོག་ཤ། ད་དེ་གི་འདི་སྒང་ལ་སྲིད་སྐྱོང་གི་འོས་མི་གཉིས་ཡོད་རེད། ད་ལྟ་ད་ཞིག་དམིགས་བསལ་གི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་དང་། ཨ་ནི་ད་འདི་ལས་ཐོག་སྲིད་སྐྱོང་ཁོང་སྤེན་པ་ཚེ་རིང་ལགས་ཁོང་རྣམ་པ་གཉིས་ཀྱི་དུས་སུ་ཅིག་འོས་མི་ལ་ཡར་བཞེངས་བསྡད་ཡོད་རེད། དེ་ནས་ད་ཐོག་དང་པོ་ཡར་བཞེངས་གི་ཡིན་ཟེར་ནས་གསལ་བསྒྲགས་བྱེད་མཁན་དེ་ཕལ་ཆེར་དེ་ཁོང་སྤེན་པ་ཚེ་རིང་ལགས་ཡིན་བསམ་སོང་། 2026གི་སྲིད་སྐྱོང་ལ་ཡར་བཞེངས་གི་ཡིན་ཟེར་དེ་གསལ་བསྒྲགས་དེ་བྱས། བརྒྱུད་རིམ་ཁྲོད་ནས་ད་ཁོ་རང་གིས་ཅིག་མ་འོངས་པ་ཡིན་ན་ཅིག་འོས་བསྡུའི་ཆེད་དུ་སྐོར་སྐྱོད་ལ་འགྲོ་གི་མེད་ཟེར། འོས་བསྡུའི་ཆེད་དུ་དེ་ག་རེ་ཟེར་དགོས་རེད་ད། བགྲོ་གླེང་བྱེད་ཀྱི་མེད་ཟེར། གཏམ་བཤད་བྱེད་ཀྱི་མེད་ཟེར་ཅིག་ར། དེ་ཁོ་རང་གིས་ཁ་ཚང་མ་ཁ་གསལ་ནས་བཤད་བཞག་རེད། ད་རྒྱུ་མཚན་དེ་ག་རེ་ཡིན་ཟེར་བཤད་པ་ཡིན་ན། ད་2016ལོ་ནས་བཟུང་བྱས་ཅིག་ང་ཚོ་སྤྱི་ཚོགས་འདི་ན་འོས་བསྡུ་དེ་གི་བརྒྱུད་རིམ་ཁྲོད་ནས་འཁྲུག་ཆ་དོད་པོ་ཅིག་བྱས། ཨ་ནི་སྤྱི་ཚོགས་དེ་དུམ་བུ་གཉིས་འགྲོ་བ་ཞིག་འདུག་གནས་སྟངས་འདུག་ཆགས་བསྡད་པ་རེད། ད་དེ་རྒྱུ་རྐྱེན་དེ་ང་ཚོ་སྲིད་སྤྱི་གཉིས་ཆ་གི་འོས་བསྡུ་ནང་ནས་སྤྱི་འཐུས་རྣམ་པ་ཚོ་མ་རེད། ཆོལ་ཁའི་སྤྱི་འཐུས་མ་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་མ་རེད། དམིགས་བསལ་གྱི་ད་སྲིད་སྐྱོང་གི་འོས་མི་འདི་བར་ནས་ད་ཅིག་ཡོང་བྱས་བྱས། རྒྱབ་སྐྱོར་གྱི་རྣམ་པ་བྱས་བྱས་ད་ཁོ་གཉིས་ཀྱིས་བགྲོ་གླེང་བྱས་པ་ཡིན་ན་ཡང་ཅིག་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི་ཅིག་ག་རེ་ཟེར་དགོས་རེད། ད་ཅིག་ང་ཚོ་དམངས་གཙོ་གི་གོ་རྟོགས་ཟེར་ན་རེད། དེ་ཚད་མཐོ་བོ་ཅིག་མེད་དུས་ཙམ་པ་ལ་མི་མང་ཆང་དེ་ད་ཅིག་དེའི་ནང་ནས་ཅིག་མ་དགའ་བའི་གསར་འགྱུར་ཞིག་རང་བཞིན་གྱི་ཅིག་ཕྱོགས་གཉིས་ཆགས་ནས་དེ་འདྲ་ཅིག་ཅིག་དེར་ད་སྔ་མ་ཡིན་ན་ཅིག་སོ་སོ་ཟ་རོགས་འཐུང་རོགས་ལས་ཀ་བྱེད་རོགས་དགའ་བོ་ཉེ་བོ་ཅིག་ག་བ་ནས་ཐུག་ན་ཧ་ཧོ་ཟེར་འགྲོ་གིན་ཀྱང་ཀྱང་དེ་ཚོ་མིག་ལོག་ལྟ་ཡས་འགྲོ་གི་རེད། རེད་ཅིག་བར་ད་ང་ཚོ་འདྲ་བོ་ཡིན་ན་དེ་ལྟ་མཁན་མང་པོ་ཡོད་དོ་བ་ལ། ཁ་ཤས་ཅིག་བར་དཔེ་དེ་ཁ་ཤས་ཁ་མ་གྲག་ཡས་འདྲ་འགྲོ་གི་རེད། ཡིན་ན་ཡང་དེ་ངས་བཤད་ས་དེ་ང་ཚོ་གི་ཆོལ་ཁ་གསུམ་རྡོག་རྩ་གཅིག་ཏུ་བསྒྲིལ་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ངས་བཤད་ས་དེ། ཕ་གི་ན་ཕྱག་ལས་གནང་མཁན་དེ་ཚོ་གི་ཕྱག་ལས་གནང་སྟངས་དང་དེ་འགྲིག་གི་ཡོད་མེད་གང་ཟག་སྒེར་སོ་སོ་ལ་ཅིག་མིང་བཟུང་དོན་བཟུང་ཅིག་ལབ་དགོས་རེད། ད་ཡིན་པ་ན་ཁ་ཅིག་དེ་ཅིག་ག་རེ་ཟེར་དགོས་རེད། རྒྱབ་སྐྱོར་བ་ཡིན་པའི་བཟོ་འདྲ་ཅིག་ཕ་ཡུལ་གཅིག་པ་ཡིན་ན་རེད། གང་ལྟར་ཀྱང་ཞེན་ཁོག་སྐམ་པོ་གི་ན་ཚ་དེ་ཅིག་དེ་ནད་རྟགས་དེ་གི་ད་ཅིག་ནད་རྟགས་དེ་ད་མི་བུ་དེ་སྤྱི་ཚོགས་ནང་ནས་ཅིག་ཅིག་ལ་མ་དགའ་མཁན་བཟོ་འདྲ། དེ་འདྲ་ཞིག་ཆགས་ཡོང་འདུག་ཨ། འོ་དེ་འདི་ག་ལ། ད་གོང་སྤེན་པ་ཚེ་རིང་གི་སྔས་མ་འདི་གཅིག་དེ་ག་ལ་ད་ཅིག་གི་གོང་སྲིད་ཟུར་བློ་བཟང་སེང་གེ་དང་ཁོ་གཉིས་གི་འོས་ཀྱི་འགྲན་བསྡུར་དེའི་ཁྲོད་ནས། སྤྱི་ཚོགས་ནང་ད་འདི་གི་ཤུགས་རྐྱེན་ཟེར་ན་རེད། ད་འདི་གི་ང་ཚོ་ཅིག་ཐོར་ཤུགས་ཡོད་འགྲོ་གི་ཅིག་གནད་དོན་ཅིག་ཆགས་རེད། དེ་ད་རྒྱུ་དང་རྐྱེན་གཉིས་ཆ་ཁོ་གཉིས་ལ་ཆགས་བསྡད་པ་རེད། དེ་འདི་ག་ན་ད་མུ་མཐུད་དུ་ཁོ་ཅིག་སྤྱི་ཚོགས་དུམ་བུ་བཏང་ཡ་དང་སྤྱི་ཚོགས་གཏོར་ཡ་གི་ལས་ཀ་དེ་བརྩམས་ཐུབ་ས་མ་རེད། ད་ཧ་མ་གོ་ན་མ་གོ་ར། ཧ་གོ་གི་གོ་གི་ང་ཚོ་སྤྱི་ཚོགས་དེ་དཔེ་དེ་ད་ང་ཚོ་ཆིག་སྒྲིལ་ཆིག་སྒྲིལ་ཟེར། ཆིག་སྒྲིལ་དུ་མི་ཡོང་བ་གི་གཞི་དེ་དེ་ན་ཆགས་ཡོང་གི་ར། དེ་ཧ་གོ་གི་གོ་ད་དུང་མུ་མཐུད་དུ་ཁོ་དེ་ལས་ཀ་དེ་བྱེད་གི་མ་རེད། ཁ་སང་མ་དེ་བཤད་སོང་ཨ། འོ་དེ་འདི་གང་ལ་ད་ཁོ་རང་གི་ངོས་ནས་ནི་ད་ལོ་བཞི་དང་ཕྱེད་ཀ་ལྷག་ཅིག་ལ་ཕྱག་ལས་གནང་ཡོད་རེད། ཕྱག་ལས་གནང་ད་ད་ཁོ་རང་ཅིག་ཤ་དང་རུས་པའི་གསེང་ནས་ཅིག་འཇོན་མ་ཡོད་ན་མེད་ན་དེ་བསྟན་བྱ་བ་རེད། མི་མང་གི་མཐོང་གི་རེད། གྲོས་ཚོགས་ལ་ཅིག་ལན་འདེབས་བྱས་ཡོད་རེད། གྲོས་ཚོགས་ལ་རྩིས་བརྒྱབ་ཡོད་རེད། ད་ ད་དེ་མོ་རེད། དེ་བྱས་དུས་སྒང་ལ་ད། ཁོ་རང་གིས་གཏམ་བཤད་བྱེད་གི་མེད་ཟེར་ཡ་དང་བགྲོ་གླེང་བྱེད་གི་མེད་ཟེར་ཡ་ད་གཙོ་བོ་དེ་རེད། ཕྱོགས་གཅིག་ནས་བཤད་པ་ཡིན་ན་ང་ཚོ་དམངས་གཙོ་ཟེར་ཡ་དེ་གི་ད་ཅིག་རྩོད་ལེན་བྱེད་མ་དགོས་ཤིང་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་དཔེ་དེ་བོད་མི་མང་ལ་དམངས་གཙོ་གི་གསོལ་རས་དེ་མ་གནང་བཞག་ཡོད་རེད། དེ་མ་གཏོགས་ལུང་པ་གཞན་པ་ད་ཅིག་རྒྱ་ནག་ལྟ་བུ་ཡིན་རྒྱུ་ན་སྔ་མ་1989་ལོ་བྱུང་རེད་བ། དམངས་གཙོའི་སྒང་ནས་མི་མང་པོ་ཚེ་སྲོག་ཤོར་རེད། ཡིན་པ་ཡིན་ན་དེ་འབྲས་བུ་བྱུང་བ་མ་རེད། ཁོང་ཚོ་དམངས་གཙོ་རག་ཡོད་མ་རེད་ད། དེ་འདི་གང་ལྟར་ང་ཚོ་ལྟ་བུ་ཡིན་རྒྱུ་ན་དམངས་གཙོ་འདི་རྩོད་ལེན་བྱེད་མ་དགོས་ཤིང་། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་དཔེ་དེ་ང་ཚོ་ལ་མ་གནང་བཞག་པ་རེད། དེ་ནང་འདི་ག་ལ་དམངས་གཙོ་གི་འཕེལ་རིམ་དང་འགྲོ་ལུགས་སྒང་ནས་ཡིན་པ་ཡིན་ན། ད་ཅིག་འོས་བསྡུ་གི་འོས་མི་དེ་ཚོ་གི་གཏམ་བཤད་བྱེད་ཡ་དང་སོ་སོ་ངོ་སྤྲོད་བྱེད་ཡ་དེ་འགྲོ་སྟངས་ཅིག་རེད། འགྲོ་དགོས་རེད། ཡིན་པ་ལ་ང་ཚོ་གི་སྤྱི་ཚོགས་འདི་ད་ལྟ་དམངས་གཙོ་ཟེར་ཡ་དེ་ཅིག་སྲ་ཐག་ཐག་ཅིག་ཆགས་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་ཅིག་རྒྱབ་སྐྱོར་བྱེད་སྟངས་དེ་ཚོ་སོ་སོ་སུ་ལ་བྱེད་ན་འགྲོ་གི་རེད། སུ་ལ་ཡིན་ན་ཐོབ་ཐང་རེད། སོ་སོ་གི་འདི་རེད་བ་ད། ཡིན་པ་ཡིན་ན་ར། ངའི་འོས་སོ་སོ་གི་རྒྱབ་སྐྱོར་བྱེད་ས་དེ་མ་ཐོབ་དུས་སྒང་ལ། ད་ཕར་ཕྱོགས་དེ་དཔེ་དེ་ངོས་ལེན་མེད་པའི་བཟོ་འདྲ་ཅིག་བྱེད། ད་རྒྱབ་སྐྱོར་བྱེད་ས་ཕར་ཕྱོགས་ཚུར་ཕྱོགས་ཕྱོགས་ཁག་གཉིས་འདྲ་བོ་ཅིག་བྱེད། ཨོ་རྒྱུ་མཚན་དེ་ལ་བརྟེན་ནས་ད་ཐ་ན་ང་ཚོ་ཆོལ་ཁ་ཟེར་ན་རེད། གང་ལྟར་ཀྱང་ད་ཅིག་སྤྱི་ཚོགས་འདི་དུམ་བུ་གཉིས་སུ་རོ་ཅིག་ཆགས་བསྡད་ཡོད་རེད་བ། དེ་འདི་གང་ལ་དེ་མི་མང་གི་ཅིག་མི་མང་དཀྱུས་མ་གི་ནང་ནས་ག་ཟེར་དགོས་རེད། ད་ཅིག་དམངས་གཙོ་གི་གོ་རྟོགས་དེ་ཅིག་ཡག་པོ་མ་ཆགས་ཟེར་དགོས་ན་འདྲ་ཅིག་ཅིག་ཡོང་རེད། དེ་འདི་གང་ལ་ད་ད་ལྟའི་གི་ལས་ཐོག་སྲིད་སྐྱོང་གི་ད་སྔ་མའི་ང་ཚོ་ཅིག་སྤྱི་ཚོགས་ནང་གི་ཅིག་བཀྲ་མ་ཤིས་པ་ཟེར་ན་རེད། ད་འགལ་ཟླ་དེ་སྲིད་ཟུར་བློ་བཟང་སེང་གེ་དང་ཁོ་གཉིས་སྒང་ནས་ཡོང་བ་རེད། ད་དེ་ངེས་ཤེས་དང་ངོས་ལེན་ཐོབ་པའི་སྒང་ནས་ད་མ་འོངས་པ་ནས་ཁོ་དེ་བྱེད་གི་མེད་ཟེར། དེ་ཧ་གོ་གི་གོ་གི་ལ་ད་ཁོ་དེ་སྤྱི་ཚོགས་ཐོག་ཞིག་འགྲོ་ཡ་གི་ལས་ཀ་དེ་ཕྱག་ལས་དེ་གནང་གི་མེད་ཟེར་ན་ད་ཐག་བཅད་ནས་བཤད་བཞག་པ་རེད། ད་ཡིན་པ་ཡིན་ན་ལས་ཕྱོགས་གཅིག་ནས་ད་ལྟ་གི་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཀྱིས་ག་རེ་གསུང་གི་རེད་ཟེར་ན། ད་བགྲོ་གླེང་བྱེད་དགོས་འདུག་ཟེར། བགྲོ་གླེང་བྱེད་ཕར་ཚ་སྐད་བྱས་ན་མི་མང་གི་ཅིག་ཧ་གོ་ཡ་དང་མི་མང་གི་ལན་འདེབས་བྱེད་དགོས་ཡ་དང་མི་མང་གསལ་བཤད་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར། རེད་དེ་རེད། རེད་ད་རེད། ད་ཅིག་སྡིག་པ་མིག་བཙུམ་བྱས་ནས་སོ་སོ་ལ་འོས་ཐོབ་ཡ་གཅིག་པུ་བྱེད་དུ་སྤྱི་ཚོགས་འཐོར་ཞིག་རོལ་འགྲོ། ག་རེ་བྱས་ན་བྱེད། ཆིག་སྒྲིལ་མ་ཡོང་ན་མ་ཡོང་བསམ་ཡ་རྒྱབ་ལྗོངས་ཀྱི་བསམ་བློ་དེ་རེད་བ་ད། ང་ཚོ་ད་ལྟ་ཅིག་ཁྱེད་རང་གི་དུས་རྒྱུན་དུ་བཤད་གི་འདུག་ཨ། མཐུན་སྒྲིལ་ཆིག་སྒྲིལ་མི་འདུག་ཟེར་གི་ར། ཆིག་སྒྲིལ་མ་ཡོང་བ་རྒྱུ་མཚན་དེ་ག་བ་ཐུག་རེད། སྔ་མའི་སྲིད་སྐྱོང་འོས་མི་གཉིས་ཀྱི་སྒང་ནས་ཡོང་པ་རེད་བ། ད་དེ་ལམ་ཁ་དེ་མུ་མཐུད་དུ་འགྲོ་གི་ཡིན་ཟེར་ཁོ་ཚོ་དེ་བཤད་དགོས་ད། ཁོ་ལ་འོས་ཐོབ་སོང་ན་དཔེ་དེ་ད་ཅིག་སྤྱི་ཚོགས་འཐོར་ཞིག་ན་འགྲོ་ན་འགྲོ་ག་རེ་ཡིན་ན་ཡིན། ཁོ་ལ་དཔེ་དེ་རྐུབ་བཀྱག་ད་རག་སོང་ན་བསམ་ཡག་གི་བསམ་བློ་དེ་མ་གཏོགས་མི་འདུག་བ། ཕྱོགས་གཅིག་ནས། ད་ཁོ་གཉིས་སྐད་ཆ་བཤད་ནས་བགྲོ་གླེང་ཅིག་བྱས་ནས་ཕར་ཚུར་འདུག་ཅིག་སྐོར་སྐྱོད་ཅིག་བྱས་པ་ཡིན་ན་ར། དེ་གི་ཅིག་བྱེད་རྒྱུ་མ་འགྲོ་གི་ཟེར་བ། ད་འདི་ལས་ཐོག་པའི་སྲིད་སྐྱོང་དང་ད་དེ་གི་ཅིག་བཀའ་ཤག་དེ་གི་ཅིག་ནོར་འཁྲུལ་ཆེན་པོ་ཅིག་བྱུང་ཡོད་པའི་བཟོ་འདྲ་ཅིག་འཐུས་ཤོར་འགྲོ་གི་ཡོད་པའི་བཟོ་འདྲ་ཅིག་དེ་འདྲ་ཐམས་ཅད་བྱེད་འགྲོ་གི་འདུག་བ། ད་མི་མང་ཚང་མ་ལ་མིག་ཡོད་པ་རེད། ཨམ་ཅོག་ཡོད་པ་རེད། ལྟ་བསྡད་པ་རེད། འོན་པ་ནི་མ་རེད་བ། འོན་པ་བྱས་ན་ཁ་མེད། ཨམ་ཅོག་གོ་གི་མ་རེད། ག་རེ་བྱེད་གི་ཡོད་ག་རེ་གི་བྱེད་ཧ་གོ་གི་མ་རེད་བ། དེ་མ་རེད། མི་མང་99%ཚོ་གི་ཨམ་ཅོག་ཡོད་མཁན་རྐྱང་རྐྱང་མིག་ཡོད་མཁན་རྐྱང་རྐྱང་རེད། ཚང་མ་ལྟ་བསྡད་པ་རེད། དེ་ཚང་མ་གོ་གི་མ་རེད་བ། དེ་འདི་གང་ལ་ད་ལྟའི་གི་ལས་ཐོག་སྲིད་སྐྱོང་འདི་གི་ཕྱག་ལས་ག་རེ་གནང་འདུག་ག་རེ་བྱས་ཤག་དེ་མི་མང་གིས་མཐོང་བསྡད་པ་ད། ད་སྲིད་སྐྱོང་ལས་ཐོག་པ་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་ལྟ་བུ་ཡིན་ན་དེ་རེད། མི་མང་ལ་ཕྱོགས་གཅིག་ནས་ཡིད་ཆེས་བྱས་བཏང་བཞག་པ་རེད། ད་ཁོ་འཇོན་ཐང་ཡོད་ན་མེད་ན་འདི་ཡིན་ཟེར། འདི་ལས་ལྷག་མ་འོངས་པ་ཁོ་སྲིད་སྐྱོང་ཐོབ་ན་ཁོ་ཅིག་དམིགས་བསལ་གྱི་བསྟོད་ཡ་ཅིག་མེད་ཟེར། ད་ད་ལྟ་བར་དུ་འཇོན་བྱ་རྒྱུ་དུ་འདི་ཅིག་ཡིན་ཟེར། ད་ཁྱོད་ཚོ་འོས་བླུགས་ན་ངས་འཇོན་དགོས་འདུག་བསམ་ན་འོས་བླུག་རོགས་བྱེད་ཟེར། མི་འཇོན་དགོས་བསམ་ན་ད་མ་བླུགས་ན་འགྲིག་གི་ཡོད་ཟེར། ད་སྔ་མ་ནས་སྐད་ཆ་དེ་བཤད་དགོས་རེད། ཡིན་ན་ད་རིང་ནི་གང་ལྟར་དམིགས་བསལ་དུ་བཤད་མེད་བ། ཨོ་དེ་འདི་གང་ལ་ད་མི་མང་གི་ཧ་གོ་དགོས་ཡ་ཅིག་ལ། ཁོ་རང་གི་ལས་ཀ་བྱེད་པ་དེ་ག་འདྲ་བྱེད་ཤག་མི་མང་གི་སྤྱི་ཚོགས་ནང་གི་མཐུན་ལམ་དང་ ད་ཅིག་ཤེས་ཡོན་སློབ་གསོ་ཡིན་ན་རེད། ད་ག་ཕྱོགས་གང་ཐད་ནས་ཅིག་ཚང་མ་ཅིག་ལྟ་ཡོང་དུས་སྒང་གྲོས་ཚོགས་ནང་ནས་ལན་འདེབས་བྱེད་སྟངས་དང་ཆ་ཚང་ཅིག་ལྟ་ཡོང་དུས་སྒང་ལ། ད་འདི་གི་སྲིད་སྐྱོང་འདི་དང་བཀའ་ཤག་འདི་གི་ཕྱག་ལས་ག་རེ་གནང་གི་འདུག་དེ་ད་ཚང་མ་ག་ཧ་གོ་གི་རེད་བ། ངས་ཡང་ཡིན་གཅིག་མིན་གཅིག་གོང་སྤེན་པ་ཚེ་རིང་འོས་བླུག་དགོས་ཟེར་གི་མེད། ད་དེ་ངས་ལབ་ཆོག་གི་མ་རེད། ལབ་ཤེས་གི་མ་རེད། ཡིན་ན་སོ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 ་སུ་ལ་འོས་བླུག་པ་དེ་སོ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 ་ཀླད་པ་དེ་བེད་སྤྱོད་བཏང་བྱས་མི་འདི་བྱེད་དགོས་རེད། སོ་སོ་མི་སུ་ཡག་པོ་འདུག་བསམ་བསམ་དེ་ད་ཕལ་ཆེར་ཕལ་ཆེར་མི་བརྒྱ་ཆ་80་གི་ཕལ་ཆེར་སྲིད་སྐྱོང་སུ་ལ་འོས་བླུག་དགོས་པ་དེ་སོ་སོ་གི་སེམས་ནང་ཐག་གིས་བཅད་ཟིན་པ་འདྲ་བོ་ཅིག་རེད། ཡིན་པ་ཡིན་ན་ད་དེ་མི་མང་མགོ་མ་རྨོངས་པ་ད་ག་ནས་སྲིད་སྐྱོང་གི་འོས་མི་ཟེར་ནས་གཏམ་བཤད་བྱེད་འགྲོ་དུས་སྒང་ལ། ཁག་ཅིག་འཁྱོག་བཤད་ལོག་བཤད་ཟེར་འགྲེལ་ལོག་འགྲོ་སུ་རབ་ཞིག་རྒྱབ་འགྲོ་གི་འདུག་ད་སྙིང་རྗེ་ཁོ་རང་ཅིག་སྐད་ཆ་བཤད་དུས་སྒང་ལ་འདི་མི་འདུག་ཨ། མ་ཅིག་བཤད་ར་མི་འདུག་ཨ། སློབ་སྦྱོང་དེ་འདུག་མི་འདུག་ད་ཁོང་སྤེན་པ་ཚེ་རིང་ཁོ་གཉིས་ཀྱི་སྐད་ཆ་བཤད་སྟངས་དང་གཏམ་བཤད་བྱེད་སྟངས་དེ་བསྡུར་ཡོང་པ་ཡིན་ན་དཔེ་ས་དང་གནམ་གྱི་ཁྱད་པར་འདུག་སྤྱི་ཚོགས་ལ་འགན་འཁྱེར་སྟངས། བསམ་བློ་གི་རྒྱབ་ལྗོངས་ཆ་ཚང་རོ་ཆེ་ད་དེ་ས་དང་གནམ་གྱི་ཁྱད་པར་འདུག་དེ་ཡིན་དུས་གང་ལ་གང་ལྟར་ཀྱང་མི་མང་མང་པོ་ཅིག་གིས་ཅིག་བསམ་བློ་རྒྱ་ཆེན་པོ་དང་། ད་ལྟའི་བཀའ་ཤག་དེ་གི་ལས་ཀ་ག་རེ་གནང་ཤག་ཁོ་འཆར་གཞི་ག་རེ་རེད། མ་འོངས་པར་ག་རེ་བྱེད་ས་རེད། ད་ལོ་བཞི་ལྔ་ཙམ་བྱེད་རྒྱུ་ཁོ་རང་ཉམས་མྱོང་དེ་ཡོད་རེད་བ། བཀའ་ཤག་གི། དེ་འདི་སྒང་ལ་མི་མང་གི་ད་ཐད་ཀར་དུ་ཅིག་ད་སང་ཉིན་གནངས་ཉིན་སྐད་ཆ་འདི་སྒང་ལ་བསམ་བློ་ཅིག་བཏང་བྱས། ཨ་ནི་ད་འདི་གི་འཛིན་སྐྱོང་བཀའ་ཤག་འདི་མུ་མཐུད་དུ་གནས་དགོས་འདུག་ཡང་ན་བརྗེ་པོ་རྒྱབ་དགོས་འདུག་ད་དེ་མི་མང་གི་བསམ་བློ་བཏང་མི་མང་གི་གདམ་ག་རེད། འོ་དེ་འདི་སྒང་ལ་ཅིག་ད་སྲིད་སྐྱོང་ལས་ཐོག་པ་ཡིན་ན་རེད། སྲིད་སྐྱོང་གི་འོས་མི་ཡིན་པ་ཡིན་ན་རེད། སྤྱི་འཐུས་ཀྱི་འོས་མི་ཡིན་པ་ཡིན་ན་སུ་དང་སུ་ཡིན་པ་གཏམ་བཤད་ཆོག་པ་རེད། ད་དམངས་གཙོ་གི་འཕེལ་རིམ་གྱི་སྒང་ནས་འགྲོ་སྟངས་ཤིག་རེད། ཡིན་པ་ན་གཏམ་བཤད་དེ་བྱེད་ལུགས་བྱེད་སྟངས་ཅིག་དང་ཕར་ཚུར་ལ་སྐྱོན་བརྗོད་ཤུགས་ཆེན་པོ་མིན་པ་བྱས། གཙོ་བོ་སོ་སོ་གི་ཅིག་མ་འོངས་པའི་འཆར་གཞི། སོ་སོ་ཤེས་ཡོན་གྱི་ད་སྲིད་བྱུས་ད་ཅིག་བ་ར། དེ་མི་མང་ལ་སྤྱི་ཚོགས་ལ་ཕར་ངོ་སྤྲོད་བྱེད་དགོས་ཡ་དེ་གལ་ཆེན་པོ་ར། ད་ད་ལྟ་གི་སྲིད་སྐྱོང་འོས་མི་ལྟ་བུ་ཡིན་པ་ན་དམིགས་བསལ་གྱི་ཁོ་བོ་ད་ཅིག་འདི་ག་སོ་འཛིན་སྐྱོང་གི་འགན་འཁྱེར་ཡིན་ཟེར་དུས་སྒང་ལ་ད་ཁོ་མ་འོངས་པའི་འཆར་གཞི་ཅིག་དགོས་ར། འཆར་གཞི་ཁོ་འདི་བྱས་ན་ཁོ་འདི་བྱེད་ཀྱི་འདི་བྱེད་ཀྱི་ཡིན་ཟེར་ཅིག་དགོས་རེད། དེ་ཚོ་ངོ་སྤྲོད་བྱས། སོ་སོ་སྐད་ཆ་བཤད་སྟངས་དེ་ཡག་པོ་ཞིག་འགྲོ་བ་ཡིན་ན་སྤྱི་ཚོགས་ནང་ལ་འཁྲུག་ཐེབས་པ་དེ་ཏོག་ཙམ་ཉུང་འགྲོ་གི་རེད་བསམ་གི་འདུག་དེ་མ་གཏོགས་ད་ཅིག་ནམ་རྒྱུན་ཅིག་ངན་པ་ལྷ་ཚོ་མི་ཁ་ཤས་ཀྱིས་ཅིག་ཁ་ནང་ནས་ཅིག་ཁ་ལབ་ཁྱག་ལབ་འདྲ་བོ་ཞིག་རྒྱབ་བསྡད་རྒྱུ་སྐད་ཆ་དེ་ཁ་ཤས་ཅིག་སྒྲུག་ཡོང་ནས་ཡང་བླུག་གི་འདུག་དེ་ཚོ་ཆོ་མི་འདུག་ཁྱེད་རང་སྲིད་སྐྱོང་འོས་མི་ཞིག་རེད་བ། བོད་མི་མང་གི་སྲིད་སྐྱོང་འོས་མི་ཅིག་ཡིན་དུས་སྒང་ལ་དེའི་སྒང་ནས་ཅིག་འོས་མི་ཅིག་གི་སྐད་ཆ་བཤད་ཡ་དེ་ཆ་རྐྱེན་འདི་ཚད་ག་འདྲ་ཅིག་ནས་སྐད་ཆ་བཤད་དགོས་ན་དེ་ཅིག་ལབ་པ་ན་ཞིག་ཡག་པོ་ཅིག་དགོས་དགོས་ར་ཞིག་བཤད་དགོས་ར་བ། དེ་མ་གཏོགས་ད་ཁོ་དཔེ་དེ་འོས་གཅིག་པོ་མ་གཏོགས་ད་གཞན་པ་ཆེ་གང་མི་དགོས་བསམ་བསམ་བློ་དུ་བཏང་ནས་ཨ་ནི་སྐད་ཆ་བཤད་གི་འདུག་དེ་ད་ཕལ་ཆེར་ཕལ་ཆེར་ང་ལྟ་བ་ན་ནོར་འཁྲུལ་རེད། སྤྱི་ཚོགས་ལ་འགན་ཅིག་འཁྱེར་དགོས་རེད། དངོས་གནས་སྤྱི་ཚོགས་ལ་འགན་འཁྱེར་དགོས་འདུག་ང་ཚོ་ད་ལྟ་བར་དུ་ད་2011་ནས་2026་ལོ་15་ཙམ་འགྲོ་དགོས་ར། ལོ་15་དེའི་ནང་ནས་དེའི་ནང་ཁུལ་ནས་ལོ་10་2016་ནས་26་བར་དུ་ལོ་10་དེའི་ནང་ལ་ང་ཚོ་སྤྱི་ཚོགས་དེ་ག་འདྲ་ཆགས་སོང་། འོ་དེ་ཚོ་དེ་ཅིག་འགན་བཞེས་བྱས་ཨ་ནི་ད་ལྟའི་ལས་ཐོག་སྲིད་སྐྱོང་གིས་ཁོ་རང་གི་གཏམ་བཤད་བྱེད་གི་མེད། བགྲོ་གླེང་བྱེད་གི་མེད་ཟེར་ཡ་དེ་སྐོར་སྐྱོད་འགྲོ་གི་མེད་ཟེར་ཡ་དེ་རྒྱུ་མཚན་མེད་པ་ཞིག་མ་རེད་བ། ད་ཁ་སང་ཕ་གི་ནས་གཏམ་བཤད་བྱེད་དུས་སྲིད་སྐྱོང་འོས་མི་སྐལ་རྡོར་ལགས་ཀྱིས་བཤད་རྒྱུ་ཡིན་པས་ན་ཁོ་རང་གིས་སྔས་མ་ཁས་བླངས་པ་ནང་བཞིན་བསྒྲུབས་ཡོད་མ་རེད། དེ་ཡིན་ཙང་ད་ཁོ་རང་གིས་ཅིག་གཏམ་བཤད་བྱེད་ཐུབ་ཡོད་མ་རེད། བགྲོ་གླེང་བྱེད་ཐུབ་ཡོད་མ་རེད་ཟེར། ད་དྲང་མོ་བཤད་ན་སྐད་ཆ་དེ་ཡོང་ས་རེད། ད་ལྟ་འཁྱོག་བཤད་ལོག་བཤད་ཟེར་ད་དངོས་གནས་དྲང་གནས་བཤད་ན་དེ་རེད། དེ་ནམ་རྒྱུན་ངན་པ་ལྷ་ཚོ་གི་སྐད་ཆ་བཤད་བསྡད་རྒྱུ་ཚིག་དེ་ཁྱེད་རང་ད་ག་རང་བེད་སྤྱོད་བཏང་ཡོང་གི་འདུག་བ། དེ་སྲིད་སྐྱོང་འོས་མི་ཞིག་གི་ནང་ནས་དེ་བྱས་ན་ཡག་པོ་མི་འདུག་སྤྱི་ཚོགས་ནང་དྲ་ལམ་བར་གི་སྐད་ཆ་དེ་གད་སྙིགས་དེ་ཡར་སྒྲུག་ཡོང་ཅིག་ད་ཕ་གི་ནས་གཏམ་བཤད་བྱེད་དུས་སྔ་མ་ཡོང་གི་འདུག་བ། བོད་རྒྱ་ཆེ་མི་མང་གིས་སུས་བསྡད་པ་རེད། ལྟ་བསྡད་པ་རེད། ཉན་བསྡད་པ་རེད། ཁྱེད་རང་གི་སྐད་ཆ་བཤད་སྟངས་དང་ཁྱེད་རང་གི་གསུང་སྟངས་དང་ཁྱེད་རང་གི་མ་འོངས་པའི་འཆར་གཞི་དང་གཅིག་པ་ར་ཆ་ཚང་དེ་དང་འགྲོ་སྟངས་དེ་ཆ་ཚང་མི་མང་གིས་ལྟ་བསྡད་པ་རེད། མཐོང་བསྡད་དགོས་རེད། ད་ཡིན་པ་ན་སུ་དང་སུ་ཡིན་པ་ན་ཁྱེད་རྣམ་པ་གཉིས་ཚང་མ་ལོ་ཅིག་སྐད་ཅིག་མ་འོངས་པ་ན་ཅིག་འོས་བསྡུའི་སྒང་ལ་རྙོག་དྲ་མ་ཡོང་བ་ཅིག་ འོས་བསྡུ་དུ་ཅིག་དྲང་པོ་ཅིག་བྱེད། ཁྱེད་རང་གཉིས་སུ་དང་སུ་ཡིན་ན་སུ་ཐོབ་པ་ཡིན་ན་ཁྱད་པར་ཆེ་གི་མེད། ཨ་ནི་སོ་སོ་ངོས་ནས་ཡིན་ན་འགན་ཅིག་འཁྱེར་ནས་སྐད་ཆ་བཤད་རྒྱུ་ཡིན་ན་ཅིག་གཙོ་བོ་སྤྱི་ཚོགས་དེ་འགན་འཁྱེར་དགོས་དེ་གལ་ཆེན་པོ་རེད་བསམ་གི་འདུག་འོ་དེ་མོ་ཟིག་ད་དེ་མ་གཏོགས་གཞན་པ་ཅང་དམིགས་བསལ་གྱི་བཤད་ཡ་མེད། ད་དངོས་གནས་བཤད་དྲང་བཤད་བཤད་ན་སྐད་ཆ་གི་དང་ཁ་ཤས་ཤིག་བཤད་དགོས་བསམ་འདུག་ད་ཡང་འདྲེས་འགྲོ་གི་འདུག་ད་ལྟ་གི་དགེ་ལུགས་ཀྱི་སྤྱི་འཐུས་ད་དེ་ཚོའི་སྐོར་དེ་ཅིག་བཤད་དགོས་བསམ་སོང་། ཡང་ཅིག་འོས་བསྡུ་ད་ཚང་མ་ཅིག་དཀྲུག་དཀྲུག་བཏང་བཞག་ན་ཡག་པོ་མི་འདུག་ཨ། འོ་དེ་འདི་ག་ལ་གང་ལྟར་ཀྱང་སྐུ་ངོ་སྤེན་པ་ཚེ་རིང་གིས་སྐོར་སྐྱོད་འགྲོ་གི་མེད་པ་ད་དེ་ཁོ་རང་གི་རྒྱུ་མཚན་གནས་ལུགས་ཅིག་བཤད་ཡོད་པ་རེད། སྤྱི་ཚོགས་ལ་འགན་ཅིག་འཁྱེར་གི་ཡིན་ཟེར་བཤད་དགོས་རེད། གསུང་དགོས་རེད། དེ་ཅིག་གནས་ལུགས་རྒྱུ་མཚན་མེད་པ་མ་རེད། སྐུ་ངོ་སྐལ་རྡོར་ལགས་ཀྱིས་གསུང་ཡ་དེ་ད་ག་རང་རེད། དམངས་གཙོ་འདི་ཁྲོད་ནས་ཅིག་གཏམ་བཤད་བྱེད་དགོས་དེ་གལ་ཆེན་པོ་རེད། ཡིན་པ་ཡིན་ན་ལ་ད་ང་ཚོ་གི་སྤྱི་ཚོགས་འདི་གི་དམངས་གཙོ་གི་དེ་ཅིག་ཧྲ་ཐག་མི་མང་གི་བསམ་བློ་ནང་དམངས་གཙོ་ཟེར་དེ་ཧྲ་ཐག་ཐག་ཆགས་མེད་དེ་ག་ལ། དེའི་རྒྱབ་ལྗོངས་དེ་ནི་ང་ཚོ་སྤྱི་ཚོགས་འདི་ཅིག་ཐེ་ཚེ་པེ་ཚེ་འགྲོ་བསྡད་པ་རེད་ད། ཁྱོད་མུ་མཐུད་དུ་ད་གཏོར་གི་ཡིན་ཟེར་ནས་ད་ཁ་ནས་བཤད་སྐོར་མ་གཏོགས་ད་དོན་དག་དེ་རེད་དོ། གཏམ་བཤད་བྱེད་དགོས་ཟེར་ཤོག་ཟེར་ཅིག་པའི་དམིགས་བསལ་གྱི་འདི་བཤད་གི་འདུག་ཁྱེད་རང་གིས་གཏམ་བཤད་བྱས་ན་འགྲིག་གི་རེད། ཕར་ཕྱོགས་དེ་ཁྱེད་སྐུལ་སློང་བྱེད་དགོས་མ་རེད། དྲང་པོ་བཤད་པ་ཡིན་ན། ཕར་ཕྱོགས་དེ་ཐག་བཅད་བཞག་རོགས། ཁོས་བྱེད་གི་མེད་ཟེར་ཐག་བཅད་བཞག་པ་རེད། དེ་མ་གཏོགས་ཁྱེད་གཉིས་སྡིངས་ཆ་ཞིག་གི་སྒང་ནས་ལན་བརྒྱབ་པ་ཡིན་ན་ཁྱེད་རང་ཁ་བཙུམ་བསྡད་དགོས་ཐུག་གི་རེད། ཁྱེད་རང་གི་ཁ་ལྕེ་གཉིས་ཆ་འགྲན་བསྡུར་ཅིག་བྱས་པ་ཡིན་ན། ཁྱེད་རང་གཉིས་ཆ་གི་གཏམ་བཤད་གི་འགྲན་བསྡུར་ཅིག་བྱས་པ་ཡིན་ན། དཔེ་དེ་ས་དང་གནམ་གྱི་ཁྱད་པར་ཡོད་རེད། དེ་མི་མང་གིས་མཐོང་གི་རེད། འོ་དེ་བཀྲ་ཤིས་བདེ་ལེགས། ཚང་མ་བའི།